ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་གར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་ང་ཚོས་བྱ་ཚིག་ནང་གི་ཆ་ཤས་གལ་ཆེན་པོ་གཅིག་སྐོར་ལ་སྦྱང་ང་ཡིན་ད་ར། དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Modal verbs། Can, could, would, should, may, might, must ལབ་དེ་གའི་བེད་སྤྱོད་ག་དུས་ཡོད་རེད། ཁོང་ཚོ་ཚང་མ་འདྲ་བོ་འདྲ་བོ་ཡོད་པ་ཞིག་ཡོད་རེད། ཡིན་ན་ཡང་བེད་སྤྱོད་ཁག་ཁག་ཡོད་རེད། ད་འདི་ག་འདྲ་ཡིན་པ་ངས་ལྷན་རྒྱས་ཚོར་ད་རིང་གི་བརྙན་ཐུང་འདི་ནང་ལ་ཞིབ་ཚགས་པོ་བྱས་ནས་བཤད་ཀྱི་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་འདི་གའི་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་དུ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་ལྔ་བཏང་གི་ཡོད་རེད། གཟའ་ཟླ་བ་ནས་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད། གཟའ་ཟླ་བ་ནས་པ་སངས་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་ཅེ་ནལ་ཐོག་ལ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་འགོ་འཛུགས་ཀྱི་ཡིན། ད་ད་རིང་ང་ཚོ་བྱ་ཚིག་གི་དབྱེ་བ་མཐའ་མ་ modal verb སྒང་ལ་ལྟ་གི་ཡིན་ད་ར། Modal ལབ་དུས་ཙམ་པ་ལ་ང་ཚོ་གི་ can, could, would, should ལབ་འགྲོ་འདུག་ར། དེ་གས་ལ་ལབ་ཀྱི་ཡོད་རེད། ད་ modal verb གི་ལས་ཀ་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་རེད་ཅེ་ན། ང་ཚོ་གི་པར་མི་ཤན་སློང་ཡ། ཆོག་མཆན་སློང་ཡ། ཡང་ན་ངས་བྱས་ཆོག་གི་རེད་ལབ་ནས་ཞེ་ས་གི་ཐོག་ནས་ཡང་ལབ་སྟངས་འདྲ་བོ་ཅིག་ཡང་ན་ཅིག་བྱེད་ཤོག་ལབ་ནས་ཀོ་མན་ཌི་སྤྲད་འདྲ་བོ་ཅིག་ཡོད་རེད་བ། ཡང་ན་ངས་བྱེད་ཐུབ་ཀྱི་ཡོད་འཇོན་ཐང་སྟོན་ཡ་འདྲ་བོ་ཅིག་ཡོད་རེད་བ། དེ་གས་ཀྱི་ཆེད་དུ་ལ་ modal verb གི་ཚིག་ཁ་ཤས་ཤིག་ཡོད་རེད། དེ་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་ང་ཚོ་གཅིག་གཅིག་གཅིག་བྱས་ནས་ལྟ་གི་ཡིན་ད་ར། དང་པོ་ང་ཚོ་གི་ can ལབ་དེ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་པ་རེད་ཅེ་ན། To talk about general abilities or skill in the present. ད་ལྟ་བ་ལ། ད་ལྟ་ལ་ཁྱེད་རང་གི་ཨེ་བི་ལི་ཊིས་འཇོན་ཐང་དང་རྩལ་ག་རེ་ཡོད་འདི་ངོ་མ་ཡིན་ན་ཡང་རེད། འདིའི་སྐོར་ལ་སྐད་ཆ་བཤད་ཡ་ཡིན་པ་ཡིན་ན་ can བྲིས་དགོས་ཡོད་རེད། ང་ཁ་ལག་བཟོ་ཤེས་ཀྱི་ཡོད། I can cook ར། Can ལབ་དུས་ད་ལྟ་བ་སྐད་ཆ་བཤད་དགོས་རེད་ད་ར། ཨ་ནི་ཡང་གཞན་པ་ can ག་དུས་བེད་སྤྱོད་བྱེད་ཀྱི་ཡོད་ལབ་ན། General statements about what is possible or impossible ར། ཅིག་སྤྱི་བཏང་གི་ཆ་ནས་འདི་ཡོང་སྲིད་པ་རེད། འདི་ཡོང་མི་སྲིད་པ་རེད་ལབ་ཆོག་ར། དེ་འདྲའི་སྐད་ཆ་བཤད་ཡ་ཡིན་པ་ཡིན་ན་ཡང་ can བེད་སྤྱོད་བྱེད་དགོས་ཡོད་རེད་ལབ་ར། དཔེར་ན་ཆ་བཞག་ན། It can be very hot in summer ར། དབྱར་ཁ་ལ་དཔེ་ཚ་བ་ཆེན་པོ་ཆགས་སྲིད་ཀྱི་རེད། ཆགས་ཐུབ་ཀྱི་རེད་ལབ་ཆོག་ར། འདི་ནམ་རྒྱུན་གྱི་ཡོང་ཐུབ་པ་སྐད་ཆ་རོ་ཅིག་ར། བྱས་ཙང་ can། ད་ཡང་ you can't smoke here. Can འདི་རྒྱབ་ལོགས་ལ་དགག་ཚིག་ནེ་གེ་ཊིབ་བཟོས་པ་རེད་ཅེ་ན་ not ཆགས་ཀྱི་ར། You cannot or you can't smoke here. ཁྱེད་རང་འདི་ལ་ཐ་མག་འཐེན་ཆོག་གི་མ་རེད། མ་སྲིད་པ་ར། དེ་འདྲ་བེད་སྤྱོད་བྱས་ཡོད་རེད། དེ་དུས་ can། ཡང་གསུམ་པ་གཅིག་ག་འདྲ་བེད་སྤྱོད་བྱས་ཡོད་ལབ་ན། To ask for permission, informal. ཅིག་གཞུང་འབྲེལ་མ་ཡིན་པ་ལབ་ན་ཡང་མི་འདུག་ང་ཚོ་ནམ་རྒྱུན་སོ་སོ་གི་ནང་ཚགས་ཀྱི་ཐོག་ནས་ཕར་ཕྱོགས་འདི་ལ་ཅིག་རོགས་པ་བྱེད་རོགས་བྱེད་ད་འགྲོ་ཆོག་མཆན་འགྲོ་ཅིག་སློང་དགོས་ཡོད་ན་ can བྲིས་དགོས་ཡོད་རེད། Can I borrow your pencil, please? ང་ཁྱེད་རང་གི་པེན་སིལ་དེ་བེད་སྤྱོད་བྱེད་ན་འགྲིག་གི་རེད་པས་ལབ་ཆོག་ར། དེ་དུས་ can། ཡང་ན་ནམ་རྒྱུན་གྱི་ནང་ཚགས་འགྲོ་ཅིག་ཕྱིན་ནས་ཅིག་ལ་རེ་བ་རེ་སྐུལ་བྱེད་དགོས་ཡོད་ན། དཔེར་ན་ཆ་བཞག་ན་ངེད་ཀྱི་ནང་མི་དང་གྲོགས་པོ་ཡིན་པ་ཡིན་ན། ནང་ཚགས་འགྲོ་ཅིག་ཆགས་ར། ཨིན་ཕོར་མལ་ཆགས་ར། དེ་དུས་ can བེད་སྤྱོད་བྱེད་ཀྱི་རེད་ལབ་ར། Can you help me, please? ཁྱེད་རང་གིས་ང་ལ་རོགས་པ་བྱེད་ཐུབ་ས་རེད་པས། ཡང་ན་ to make offers. ཡང་ན་ཅིག་ཕར་ལ་ཨོ་ཕར་བྱས་ཡོད་རྒྱུ། ཕར་ལ་ཅིག་སྤྲད་ཡོད་རྒྱུ་འགྲོ་ཅིག་ཡིན་པ་ཡིན་ན་ can བྲིས་ཀྱི་རེད། Can I carry these bags for you? ངས་ཁྱེད་རང་གི་ཆེད་དུ་ལ་བེག་དེ་གའི་སྟོད་པ་དེ་གའི་འཁྱེར་ཆོག་གི་རེད་པས། འཁྱེར་ན་འགྲིག་གི་རེད་པས་ལབ་སྟངས་འདྲ་ཅིག་ཡོད་ར། དེ་འདུག་སེ་འདྲ་ཅིག་བྱས། ད་ད་ལྟ་འདི་ནང་ལོགས་ལ་སྐད་ཆ་མང་ཆེ་བ་ཅིག་བྱེད་ཆོག་དང་མ་ཆོག་ལབ་དེ་ག་རེ་སྒང་ཆགས་བསྡད་ཡོད་རེད་ལབ་པ་རེད་ཅེ་ན། ཨིན་ཕོར་མལ་རེད་འདུག་མང་ཆེ་བ་ཅིག་སོ་སོ་ནང་ཚགས་ཀྱི་ཆ་ནས། རྗེས་མ་དེ་ལ་ could དེ་ག་རེ་ཆགས་ཀྱི་རེད་ལབ་ན། ད་ཞེ་ས་ཕོར་མལ་གཞུང་འབྲེལ་ཡིན་པ་འགྲོ། སོ་སོ་གི་མཐོ་ས་འགྲོ་དང་བརྩི་ས་འགྲོ་ཡིན་པ་ཡིན་ན་ could བྲིས་རེད། Can བྲིས་མ་རེད། དང་པོ་ག་རེ་ལབ་ན། སོ་སོ་གི་ག་རེ་འཇོན་གྱི་ཡོད་པ་དང་རྩལ་དེ་སྔོན་མ་ཡོད། པཱ་སི་ནང་ཡིན་པ་ཡིན་ན་ could བྲིས་ཀྱི་རེད། I could paint beautifully as a kid. ང་སྤུ་གུ་ཡིན་དུས་པེན་ཊིང་རི་མོ་བྲིས་ཚོན་བཏང་ཡ་ཅིག་ཡོད་རེད་པ། དཔེ་ཡག་པོ་ཤེས་ཀྱི་ཡོད། ད་ད་ལྟ་ཡོད་མ་རེད། ད་ལྟ་ཤེས་ཀྱི་ཡོད་ན་ can རེད། སྔོན་མ་ཡིན་ན་ could། ཡང་ང་ཚོ་གི་ག་རེ་ཡོད་ལབ་ན། To make general statements about what are possible and impossible in the past. འདི་ཡང་ག་རེ་སྔོན་མ་བྱེད་ཆོག་པ་མ་ཆོག་པ་ཡོང་སྲིད་པ་མ་སྲིད་པ་ལབ་ཡ་ཡིན་པ་ཡིན་ན་ཡང་ could བྲིས་ཀྱི་རེད། It could be very hot in summer. It couldn't do it. Sorry, he couldn't do it. He is such a sweet guy. ད་སྤྱིར་བཏང་གི་ཆ་ནས་སྔོན་མ་འདི་ནས་མར་ག་རེ་ཡོད་ལབ་ན། དབྱར་ཁ་ལ་དཔེ་ཚ་བ་ཆེན་པོ་ཆགས་སྲིད་ཀྱི་ཡོད་རེད། ཆགས་ཐུབ་ཀྱི་རེད། ཡང་ན་ཁོ་གིས་འདི་བྱེད་ཐུབ་མ་སོང་། ཁོ་དཔེ་བུ་ཤ་ཚ་བོ་ཅིག་འདུག་དེ་ངས་བྱེད་ཐུབ་ཡོད་མ་རེད་ལབ་ཡ་སྐད་ཆ་འདི་བྱས། To ask for permission, formal. ད་པར་མི་ཤན་ཆོག་མཆན་སློང་གི་ཡོད་པ་ཡིན་ནའི་རེད། གཅིག་གི་ཆེད་དུ་ལ་རེ་སྐུལ་བྱེད་ཀྱི་ཡོད་པ་ཡིན་ནའི་རེད། དེ་གཉིས་ཀ་ཅིག་སོ་སོ་ནང་ཚགས་མིན་པ་བྱས། མི་མཐོ་ས་དང་ཡག་ས་དང་ཆེ་ས་འགྲོ་རྒྱུ་གུས་ཞབས་བྱེད་ས་བྱོས་རོགས། དེ་ལ་ can ལབ་ཀྱི་མ་རེད། ད་ could ལབ་ཀྱི་རེད། Could I use your phone, please? ང་ཁྱེད་རང་གི་ཁ་པར་བེད་སྤྱོད་བྱས་ན་འགྲིག་གི་རེད། ང་ཚོ་མི་ངོ་མ་ཤེས་པ་འགྲོ་ལམ་ཁ་ལ་ལབ་དགོས་ན་ནམ་རྒྱུན་ནང་ཚགས་བྱས་ནས་སྐད་བཤད་ཀྱི་མ་རེད་པ་ར། བྱས་ཙང་ could ལབ་ནས་ལབ་བྱས། ཡང་ན་ Could you show me the way, please? ཁྱེད་རང་གིས་ང་ལམ་ཁ་དེ་སྟོན་ན་འགྲིག་གི་རེད་པས། རི་ཀུ་ཨེ་སི་ཊི་བྱེད་ཀྱི་འདུག་ཡང་ན་ས་ཇེ་ཤན་སྤྲད་དགོས་ཡོད། ས་ཇེ་ཤན་ལབ་དུས་ཙམ་པ་ལ་ང་ཚོ་གིས་སོ་སོ་གི་བསམ་ཚུལ་བཤད་དགོས་ཡོད་ན་ཡང་ could བྲིས་ཀྱི་རེད། We could go to the bar if you want. གལ་སྲིད་ཁྱེད་རང་འདོད་པ་ཡིན་ན་ང་ཚོ་བར་ལ་འགྲོ་ཆོག་གི་རེད། ཨར་ཁང་ལ་འགྲོ་ཆོག་གི་རེད་ལབ་དུས་ could ལབ་ནས་བེད་སྤྱོད་བྱས་བྱས། ད་གིན་ can བེད་སྤྱོད་བྱེད་སྟངས། ད་ could བེད་སྤྱོད་བྱེད་སྟངས། Next ང་ཚོ་modal verb དེ་ག་རེ་ཆགས་ཡོད་ལབ་ན་will། Will ལབ་དེ་གཅིག་མ་འོངས་པ་གི་ཕྲད་ཡང་རེད། ད་ལྟ་ང་ཚོ་གི་མ་འོངས་པ་གི་ཕྲད་མཉམ་དུ་ལ་ག་རེ་རེད། Modal verb བྱེད་ཆོག་པ་མ་ཆོག་པ་རེ་སྐུལ་བྱེད་ཡ་ཡང་འདི་ཀོ་མན་ཌི་བྱེད་ཡ་གཅིག་བྱེད་ཤོག་ལབ་ཡ་ཡིན་པ་ཡིན་ན་ག་འདྲ་བྲིས་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དང་པོ་will དེ་ག་རེ་ལབ་ན་to express rapid decision། ཐག་གཅོད་དེ་མ་ཐག་ལམ་སང་ལམ་སང་བྱེད་ཡ་ཅིག་ཡོད་རེད་བ། དེ་དུས་will བེད་སྤྱོད་བྱེད་ཀྱི་རེད། Which one? ག་གི་ལབ་རེད་བ། I will have the tuna sandwich. ང་ཊུ་ན་སེན་ཝིཆ་ཟ་ཡ་ཡིན་ལབ་ནས་ཁ་ཐུག་ལབ་བཞག་ཡ་ཅིག་ཡོད་རེད་བ། I can ལབ་ན་ངས་ཟ་ཐུབ་ས་རེད་ལབ་རེད་བ། I will ལབ་ན་ངས་ཟ་གི་ཡིན་ལབ་ནས་ཐག་གཅོད་བྱས་ཚར་སོང་བ་ར། ལམ་སང་འོ་ར། ཡང་ན་to express thoughts or beliefs about the future. མ་འོངས་པ་ལ་དེ་འདྲ་ཅིག་ཡོང་གི་རེད་ལབ་ཡིད་ཆེས་འདྲ་བོ་ཅིག་དང་སོ་སོ་གི་བསམ་ཚུལ་བསམ་བློ་འདྲ་བོ་ཅིག་ཡོད་པ་ཡིན་ན་will བྲིས་ཀྱི་རེད། I think they will remain friends forever. ར། ངའི་བསམ་པ་ལ་ཁོ་གཉིས་ག་དུས་ཡིན་པ་ཡིན་ནའི་གྲོགས་པོ་རང་བསྡད་ཀྱི་རེད་བསམ་གྱི་འདུག་ཡང་ན་to make an offer, a promise or a threat. ཡང་ན་ཅིག་ཉེན་ཁ་ཡོང་གི་རེད་ད་ལབ་ཡ་འདྲ་དང་། ཡང་ན་དམ་བཅའ་བཞག་ཡ་འདྲ་དང་། ཡང་ན་ངས་ཀྱིས་ཁྱོད་རང་ལ་འདི་ཨོ་ཕར་བྱས་ཡོད། ཅིག་སྤྲད་ཡོད། ཕུལ་ཡ་ཡོད་ལབ་ཡ་ཡིན་པ་ཡིན་ན་ང་ཚོ་གིས་ག་རེ་རེད་ལབ་ན་will བྲིས་ཀྱི་རེད། Sorry. I will not disappoint you. ངས་ཁྱེད་རང་ཉོབ་བཅུག་གི་མེད་ལབ་དུས་ད་དེ་ཚོ་ཡོང་རྒྱུ་རེད་བ། ཡོང་བཅུག I cannot disappoint you ལབ་ན་ངས་ཁྱེད་རང་ཉོབ་བཅུག་ཐུབ་ས་མ་རེད། I will not disappoint you ལབ་ན་ངས་ཁྱེད་རང་ཉོབ་བཅུག་གི་མེད་ལབ་དེ་ཆགས་ཀྱི་ཡོད་རེད་ད། ཡང་ན་ predictable behavior. Predictable ལབ་ན་སོ་སོ་གི་གཅིག་གི་སྐོར་ལ་གཅིག་ལབ་ཐུབ་ཀྱི་ཡོད་པ་འདྲ། པི་རི་ཌིཀ་བྱེད་ཐུབ་ཀྱི་ཡོད་པ། མངོན་ཤེས་ལྟ་ཐུབ་ཀྱི་ཡོད་པ་འདྲ། མི་གཅིག་གི་རྣམ་འགྱུར་དང་སྤྱོད་པ་བྱེད་སྟངས་འདི་ད་དེ་འདྲ་ཅིག་རེད་ལབ་ཅིག་སོ་སོ་གིས་ལབ་ཐུབ་ཀྱི་ཡོད་པ་ཡིན་ན་ will རེད། He will eat chocolate when he feels anxious. ཁོ་དངངས་འཚབ་ཆེན་པོ་ཆགས་པ་དང་ཁོ་ཅོག་ལེ་ཊི་ཟ་གི་རེད་ལབ་དུས་མི་དེ་གིས་དེ་འདྲ་ཅིག་བྱེད་ཀྱི་རེད་ལབ་ཆེད་དུ་ལ་ will བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ we use won't when someone refuses to do something. ད་དེ་ཚོ་དགག་པ་ནང་སྐད་ཆ་བཤད་ཆེད་དུ་ལ་ will ཚབ་ལ་ will not, won't ལབ་ནས་བྲིས་ཀྱི་རེད་ལབ་རེད་བ། འདི་བྱས། Next དེ་ would. ད་ would ག་དུས་བེད་སྤྱོད་བྱེད་ཀྱི་ཡོད་རེད། དང་པོ་ would ལབ་དེ་ག་རེ། Polite invitation or to offer. ཅིག་ཡ་རབས་པོ་བྱས་ནས་ཕར་ཕྱོགས་དེ་ལ་ད་མགྲོན་ཤོག་ཡིན་པ་ཡིན་ནའི་རེད། ཕར་ཕྱོགས་དེ་ལ་ཅིག་འོ་ད་ཚིག་གཙོ་བོ་དེ་མགྲོན་ཤོག་རེད། ཡིན་ནའི་མགྲོན་ཤོག་ལབ་དུས་ང་ཚོ་ལམ་སང་མི་ཅིག་ཕར་ཕྱོགས་དེ་ལ་ཅིག་ཆང་ས་གི་མགྲོན་ཤོག་འདྲ་དེ་འདྲ་འདྲ་གོ་འགྲོ་ཡ་འདྲ་ཅིག་འདུག་ར། དེ་འདྲ་རང་ལབ་དགོས་མ་རེད་ད་ར། ག་རེ་གི་ཆེད་དུ་ལ་སྐད་བཏང་བ་འདྲ་ཅིག་ཡིན་པ་ཡིན་ནའི་ཡང་དེ་ལ་ཨིན་བི་ཊེ་ཤན་ལབ་ཀྱི་རེད་བ། ཡ་རབས་པོ་བྱས་ནས་སྐད་བཏང་ཡ་ཡིན་པ་ཡིན་ན་ would བྲིས་ཀྱི་རེད། Will བྲིས་ཀྱི་མ་རེད་ད། Would you like to spend this evening together with me? ཁྱེད་རང་ངའི་མཉམ་དུ་ལ་དེ་རིང་ཕྱི་དྲོ་སྐྱེལ་སྙིང་བྲོ་ས་རེད། དུས་ཚོད་བཏང་སྙིང་བྲོ་གི་འདུག་པས་ལབ་ཅིག་ཡོད་རེད་བ། འོ་དེ་དུས་ would. ཡང་ན་ to describe a prediction. འདི་ཡང་འདི་རེད་འདུག་ར། རྗེས་མ་ག་རེ་བྱུང་གི་ཡོད་པ། རྗེས་ལ་ག་རེ་བྱུང་གི་ཡོད་པ་དེ་དང་པོ་དེ་མངོན་ཤེས་འདྲ་བོ་ཞིག་བྱས་ནས་ལབ་ཀྱི་ཡོད་པ་ཡིན་ན་ཡང་ would བྲིས་ཀྱི་རེད། It would be nice to be a little bit funnier. གལ་སྲིད་ཁྱེད་རང་འདི་ལས་ཏིས་ཆོབ་ཚ་བ་ཆགས་ཐུབ་པ་རེད་བྱས་ན་ཡག་པོ་ཡོད་ས་རེད་ལབ་ཅིག་ཡོད་རེད་བ། འདུག་སེ་བྱས། ཡང་ཨ་ནི་ག་རེ། Not to sound impolite when disagreeing with someone. ཡང་ང་ཚོ་གིས་ག་རེ་གཅིག་མཉམ་དུ་ལ་མོས་མཐུན་བྱེད་ཀྱི་མེད་པ་ཡིན་ན་ར། དེ་དུས་ would ལབ་ནས་བེད་སྤྱོད་བྱས་པ་བྱས། ཨ་ནི་རྒྱབ་ལོགས་ལ་ not ད་དགག་པ་དེ་ not ཆགས་བསྡད་ཡོད་རེད་བ། འདི་བེད་སྤྱོད་བྱས་པ་ཡིན་ན་ཡ་རབས་པོ་ཐོག་ནས་ཕར་ཕྱོགས་ལ་མོས་མཐུན་བྱེད་ཀྱི་མེད་པ་སྟོན་གྱི་ཡོད་རེད། I would not ཡང་ན་ I wouldn't put it like that. ངས་ཀྱིས་འདི་དེ་འདྲའི་འདྲ་བོ་ཅིག་ད་བྱེད་ས་མ་རེད། བཞག་ས་མ་རེད་ལབ་ཅིག་ཡོད་རེད་བ། ཡ་རབས་པོ་བྱས་ནས་ལབ་སྟངས་ཆེད་དུ་ལ་ would ལབ་ནས་བེད་སྤྱོད་བྱེད་ཀྱི་རེད། ཡང་ན་ past habits ད་ will གི་ past tense རེད་ད། Would དུས་འདས་པ་ནང་ལ་ང་ལ་གོམས་གཤིས་དེ་འདྲས་ཅིག་ཡོད་ལབ་ཆེད་དུ་ལ་ would བྲིས་ཀྱི་རེད། She would fall asleep when she was on a train. མོ་མེ་འཁོར་ནང་ལ་ཡོད་དུས་ཙམ་པ་ལ། མེ་འཁོར་སྒང་ལ་ཡོད་དུས་ཙམ་པ་ལ་མོ་གཉིད་ཤོར་འགྲོ་གི་རེད་ལབ་ཅིག་ཡོད་རེད་བ། དེ་དུས་སྔོན་མ་ཨེ་འདྲ་ཡོད་རེད་ལབ་ཆེད་དུ་ལ་ would. ཨོ་ཁེ། ད་ཡང་འོ་དེ་གི་ཅིག་དགག་པ་ནང་སྐད་ཆ་བཤད་ན་ won't རེད་ལབ་ཅིག་ཡོད་རེད་བ། འདུག་སེ་བྱས། ད་དེ་ནས་ shall། Shall ལབ་དེ་མ་འོངས་པ་གི་ཕྲད་ཡང་རེད། ཡིན་ན་ཡང་ད་ལྟ་ང་ཚོ་གི་མ་འོངས་པ་ཕྲད་མཉམ་དུ་ལ་ modal ག་འདྲ་བེད་སྤྱོད་བྱེད་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། འདི་ཆགས་བསྡད་ཡོད་རེད་བ། ཨོ་ཁེ། Use in formal speech and legal document ར། Shall ལབ་དེ་མང་ཆེ་བ་ཅིག་ག་རེ་ཡོད་ལབ་ན། གཞུང་འབྲེལ་གྱི་ཐོག་ནས་ང་ཚོ་གི་གཏམ་བཤད་བྱས་འགྲོ་དང་། ཡང་ན་གཞུང་འབྲེལ་གྱི་ཐོག་ནས་ཡིག་ཆ་ཡོད་རྒྱུ་འགྲོ་ཡོད་རེད་བ། འདི་ནང་ལ་མང་ཆེ་བ་ཅིག་ shall, shall, shall བྲིས་ཡ་རེད་མ་གཏོགས་ will, will ཞེ་དྲག་བྲིས་ཀྱི་མ་རེད་ལབ་རེད་ད་ར་བ། ཨ་ནི་ང་ཚོ་ཡང་དེང་སང་ཨིན་ཇི་ནམ་རྒྱུན་མི་ཚེ་ནང་ལ་སྐད་ཆ་ག་འདྲ་བཤད་ཀྱི་རེད་ལབ་ན། Shall I, shall we ང་ཚོ་བྱེད་གས། ང་བྱེད་ག་ལབ་ཅིག་ཡོད་རེད་བ། དེ་ནང་ལ་ shall I, shall we ལབ་ནས་ལབ་སྲོལ་ཡང་ཡོད་རེད་ད་ར་བ། Shall I order some pizza? Shall we go now? It's getting late. ངས་པི་ཙ་ཨོ་ཌར་བྱེད་ག་ཡང་ན་ང་ཚོ་འགྲོ་གས་ལབ་ཅིག་ཡོད་རེད་བ། དེ་དུས་ shall ལབ་ནས་བེད་སྤྱོད་བྱེད་ཀྱི་རེད། ད་དེ་ནས་ should། Should ག་དུས་བེད་སྤྱོད་བྱེད་དགོས་ཡོད་རེད། Should ལབ་དེ་ཁྱེད་རང་གི་ advice བསླབ་བྱ་རྒྱག་ཡ་ཡིན་ན་ཡང་རེད། ཡང་འདི་གཅིག་ཡག་པོ་ཡོད་རེད་ད་ལབ་ནས་འདི་བྱས་ཅིག་ཡོད་རེད་བ། ང་ཚོ་གི་ recommend ལབ་དུས་ཙམ་པ་ལ་ག་རེ་ལབ་ཀྱི་འདུག་བོད་སྐད་ནང་ནས་འདི་ལ། གཅིག་གཅིག་སྐོར་ལ་ཡག་པོ་ཡོད་རེད་ལབ་ནས་ཕར་ཕྱོགས་དེ་ལ་མངགས་ཡ་ཅིག་འདུག་ཨ་ར། དེ་ལ་འོར་དེ་ར། ཡང་ན་སུ་ཇེ་ཤན་བསམ་ཚུལ་སྟོན་ཡ་འགྲོ་ཡིན་པ་ཡིན་ན་ཤུཌ་བེད་སྤྱོད་བྱེད་ཀྱི་རེད། I think you should study more. ད་འདི་བསླབ་བྱ་འགྲོ་ཅིག་ཆགས་ཀྱི་འདུག་ཨ་ར། ངའི་བསམ་པ་ལ་ཁྱེད་རང་ཡི་གེ་མང་པོ་སྦྱང་ཡི་གེ་མང་བ་སྦྱང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ to express that a situation is likely in the present or in the future. Prediction ཅིག་ཡང་སྔོན་བརྡ་བཏང་ཡ་འགྲོ་ཅིག་ཡོད་རེད་བ། དེ་འདྲ་ཅིག་བྱུང་གི་རེད། ད་ལྟ་ཡང་ད་ལྟ་དེ་འདྲ་བྱུང་གི་རེད་ལབ་ཡ་བྱས། ཡང་ན་ད་རྗེས་ལ་དེ་འདྲ་བྱུང་གི་རེད་ལབ་སྟངས་ཅིག་ཡོད་རེད། དེ་དུས་ཡང་ཤུཌ་བེད་སྤྱོད་བྱེད་ཀྱི་ཡོད་རེད། Kelly should be at home now. You can stop by. ཀེ་ལི་ད་ལྟ་ནང་ལ་ཡོད་ཀྱི་རེད། ཁྱེད་རང་ད་ལྟ་ནང་ལ་སླེབས་ན་འགྲིག་གི་རེད་རོ། ད་ལྟ་གི་སྐད་ཆ་བཤད་སོང་། I ordered some T-shirts 10 days ago. ངེད་ཀྱིས་ཉི་མ་10་སྔོན་ལ་ཊི་ཤརཊ་ཁ་ཤས་ཅིག་མངགས་ཡིན། They should come in this, oh, sorry, they should come in mail this week. ད་དེ་ཚོ་འདི་བདུན་ཕྲག་འདི་ནང་ལོགས་ལ་སླེབས་དགོས་ཡོད་རེད་ལབ་དུས་ཙམ་པོ་ལ་མ་འོངས་པ་ཡི་སྐད་ཆ་འགྲོ་ཅིག་བཤད་སོང་ར། To express an obligation not as strong as must ར། ད་འདི་ད་ལྟ་མཱསཊ་གི་འགྲོ་སྟངས་ནང་ལ་ཧ་གོ་ར། It is used instead of must to make rules, orders or instructions sounds more polite ར། ད་ཡང་ཤུཌ་འདི་གཅིག་ག་རེ་རེད་ལབ་ན་གཅིག་བྱེད་དགོས་ཡོད་བ་འགྲོ་ཅིག་སྟོན་གྱི་ཡོད་བ་བྱས། ཡིན་ན་ཡང་ག་རེ་ཡིན་གཅིག་བྱེད་དགོས་ཡོད་རེད་ལབ་ཅིག་ཡོད་ར། འདི་ལས་ཏིས་ཅིག་མ་ཛ་དྲག་འདི་ཀམ་ཡོད་མ་རེད་ལབ་ཅིག་ཡོད་ར། ཡིན་གཅིག་བྱེད་དགོས་རེད་ལབ་དེ་མཱསཊ་ཆགས་བསྡད་ཡོད་རེད། དེ་གི་རྗེས་མ་དེ་ལ་ཆགས་བསྡད་ཡོད་ར། ད་ལྟ་དེ་ལ་ཁྱེད་རང་གིས་འདི་བྱེད་དགོས་ཡོད་རེད་ལབ་དེ་ཆེད་དུ་ལ་ཤུཌ་བེད་སྤྱོད་བྱེད་ཀྱི་ཡོད་རེད། You should never lie to your parents. ཁྱེད་རང་གིས་ཕ་མ་ལ་ཁྱེད་རང་རྫུན་མ་བཤད་ཡ་ཡོད་མ་རེད་ལབ་སྟངས་འགྲོ་ཞིག་བྱས། འདི་ཆགས་ཀྱི་ཡོད་རེད་བ། ད་གལ་སྲིད་ར། To say something was expected in the past but didn't happen, in this case we use should have plus past participle. ཁ་སང་ང་ཚོ་ past participle སྦྱངས་ཡིན་པ་ར། བྱ་ཚིག་གི་ངོ་བོ་གསུམ་པ་དེ། ད་གལ་སྲིད་ར། དུས་འདས་པ་ནང་ལ་དེ་འདྲ་ཅིག་བྱུང་དགོས་ཡོད་རེད། ད་ཡིན་ན་ཡང་བྱུང་མེད་པ་ར་ཅིག་ཡིན་ན་ང་ཚོ་གིས་ཤུཌ་བྲིས། རྒྱབ་ལོགས་དེ་ལ་ helping verb have བྲིས། དེ་ནས་ past participle བྱ་ཚིག་གི་ངོ་བོ་གསུམ་པ་དེ་བྲིས་དགོས་རེད། I should have studied more, but I was too lazy ར། ང་ཡི་གེ་མང་བ་སྦྱང་དགོས་ཡོད་རེད་དེ། ཡིན་ན་ཡང་ང་དཔེ་ཉོབ་ཏོ་ཆགས་སོང་ལབ་ཀྱི་ཡོད་ར། དེ་འདྲ་ལབ་སྟངས་ཅིག་ཡང་ཡོད་རེད། Next, must. ད་ཡིན་གཅིག་བྱེད་དགོས་ཡོད་རེད་ལབ་དེ་ཆགས་བསྡད་ཡོད་རེད་བ། དེ་ obligation, duty, prohibition. This also refers to law and regulation ར། ད་འདི་ཁྲིམས་ཀྱི་ཐོག་ནས་ཡིན་ན་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ད་ཡིན་གཅིག་བྱེད་དགོས་ཡོད་ན་མཱསཊ་བྲིས་དགོས་ཡོད་རེད། You must wear a seat belt at all times. མོ་ཊ་ནང་ཡོད་ན་གནམ་གྲུ་སྒང་ཡོད་ན་དུས་ཚོད་ད་ཡོད་པའི་བརྒྱུད་རིམ་ཚང་མ་དེ་ལ་སིཊ་བེལ་ཊི་ཡིན་གཅིག་མིན་གཅིག་གྱོན་དགོས་ཡོད་རེད། ཨ་ནི་ you must not, mustn't use your smartphone while driving. མོ་ཊ་བཏང་བའི་སྐབས་སུ་ལ་སི་མཱར་ཕོན་བེད་སྤྱོད་བྱས་ཡོད་མ་རེད། ཡིན་གཅིག་བྱས་ཡོད་མ་རེད། ཡང་ན་ to emphasize the necessity of something. ཡང་ན་གཅིག་གལ་ཆེན་པོ་ཡིན་པ་གི་སྟོན་ཡ་ཆེད་དུ་ལ་ཡང་མཱསཊ་བྲིས་ཀྱི་ཡོད་རེད། People must drink a lot of water during the day. མི་དེ་གས་ཉིན་གུང་ཉི་མ་སྐབས་སུ་ལ་ཉིན་མོ་སྐབས་སུ་ལ་ཆུ་མང་པོ་ཅིག་འཐུང་དགོས་ཡོད་རེད། ད་འདི་དགོས་མཁོ་རེད་བ། ནེ་སེ་སི་ཊི་རེད་བ། ཡིན་གཅིག་བྱེད་དགོས་ཡོད་རེད། ཡང་ན་ to express our certainty in something being true. གཅིག་བདེན་པ་ཡིན་པ་དེ་འདི་རང་རེད་ལབ་སྟོན་ཡ་ཆེད་དུ་ལ་ཡང་མཱསཊ་བྲིས་ཀྱི་ཡོད་རེད། Look, there are puddles everywhere. It must have rained. Puddles ཆར་པ་འགྲོ་གི་ང་ཚོ་ཨེ་འདྲ་ཨེ་འདྲ་ཆུ་ཨེ་འདྲ་ཨེ་འདྲ་ཆགས་བསྡད་ཡོད་འགྲོ་འདུག་ཨ་ར། འདམ་རྙོག་ཆགས་བསྡད་ཡོད་འགྲོ་འདུག་ཨ་ར། དེ་འདྲ་དཔེ་མང་པོ་འདུག་ར། ཨ་ནི་ག་རེ་བྱས་རེད། ཆར་པ་རྒྱག་ཡོད་ཏན་ཏན་རེད། It must have rained. ཆར་པ་རྒྱག་ཡོད་ཏན་ཏན་རེད། Are you still working? ཁྱེད་རང་ད་དུང་ལས་ཀ་བྱེད་བསྡད་ཡོད། You must be tired. ཁྱེད་རང་ཐང་ཆད་བསྡད་ཡོད་ངེས་རེད། ད་ཐང་ཆད་བསྡད་ཡོད་པ་རེད་ར། Must. And to give a strong recommendation. ཨོ་གཅིག་དཔེ་ཡག་པོ་ཡོད་རེད་ད་ལབ་ཤུགས་ཆེན་པོ་བྱས་ནས་ནན་ཏན་བྱས་ནས་ལབ་པ་རེད་བྱས་ན་མཱསཊ་ར། You must listen to this song. It's so catchy. ཁྱེད་རང་གིས་ཡིན་གཅིག་གཞས་དེ་ཉན་དགོས་ཡོད་རེད། གཞས་དེ་དཔེ་ཨམ་ཅོག་ནང་གོ་བདེ་བོ་ལམ་སང་འཇུ་ཐུབ་ངེས་འགྲོ་གི་ཡོད་རེད། དེ་ནས་ད་ may། ཨ་ནི་ okay, may། ཐ་མ་དེ་ཆགས་བསྡད་ཡོད་རེད་བ། May། ད་ may ལབ་དུས་ང་ཚོ་གིས་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ལབ་ན་དང་པོ་ permission ར། པར་མི་ཤན་སློང་ཡ་འགྲོ་ཅིག་བྱེད་ངས་བྱེད་ག་བྱེད་ཆོག་པ་མ་ཆོག་པ་ལབ་དེ་སྐད་ཆ་གང་སླེབས་ཀྱི་ཡོད་རེད་བ། If you have finished the test, you may leave the room. གལ་སྲིད་ཁྱེད་རང་ཡིག་ཚད་བྲིས་ཚར་བ་རེད་བྱས་ན་ཁྱེད་རང་རུམ་ནས་འགྲོ་ཆོག་གི་རེད་ར། May། ཨ་ནི་ you may not park here. ཁྱེད་རང་གི་མོ་ཊ་སྦག་སྦག་དེ་ལ་པརཀ་བཞག་ཆོག་གི་མ་རེད་ར། ཡང་ན་པར་མི་ཤན་ལེན་ཆེད་དུ་ལ་ཡང་ཅིག་ཡ་རབས་པོ་ཐོག་ནས་པར་མི་ཤན་ལེན་ཡིན་པ་ཡིན་ན་ཡ་རབས་ཤོས་དེ་ may ཆགས་བསྡད་ཡོད་རེད། May I use your bathroom, please? ང་ཁྱེད་རང་གི་གསང་སྤྱོད་བེད་སྤྱོད་བྱས་ན་འགྲིག་གི་རེད། ཡང་ན་ to express wishes. སོ་སོ་གི་བསམ་དོན་ ཤེའི་ཆེད་དུ་ལ་ཡང་མེ་བྲིས་ཀྱི་རེད། May you both live happily. ཁྱེད་རང་གཉིས་ཀ་སྐྱིད་པོ་བྱས་ནས་བསྡད་པ་ཤོག་དེ་འདྲའི་འདྲ་བོ་ཅིག་གང་ཆགས་བསྡད་ཡོད་རེད་བ། ད་མཐའ་མ་དེ་ལ་མའིཊ་ཡོད་རེད། མའིཊ་དེ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ལབ་པ་རེད་ཅེ་ན། ཁོ་རང་གཉིས་ཀྱི་མ་ལ་ཌི་ཕ་རེན་སི་ཡོད་ཤུགས་ཆེན་པོ་ད་ཡོད་མ་རེད། ད་རུང་ཡིན་ན་ཡང་ག་རེ་ཡོད་ལབ་ན། པོ་སི་བི་ལི་ཊི། སྲིད་མ་སྲིད་ལབ་དེ་མའིཊ་ཏིས་ཅིག་དེ་ཡོད་རེད་ལབ་ཀྱི་ཡོད་རེད་བ། ཆུང་བ་ཡོད་རེད། མེ་ལབ་ན་ཏིས་ཅིག་བྱུང་སྲིད་པ་རེད་ལབ་དེ་མཐོ་བ་རུ་བྱས། ད་དེ་ཞེ་པོ་ཞེ་པོ་བྱུང་སྲིད་མ་རེད་བསམ་ན་མའིཊ་བྱས། I might go to the movies tonight. I am not sure. ང་གཅིག་བྱས་ན་ད་རེས་ལྟད་མོ་ལྟ་ག་འགྲོ་ཡ་ཡིན་ན་ཡང་ང་བརྟན་པོ་མེད་ལབ་དུས་ཙམ་པོ་ལ། དེ་འདྲའི་འདྲ་བོ་བྱས་ནས་མའིཊ་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་མཉམ་དུ་སློབ་ཚན་ཚར་བ་ཡིན། ཨ་ནི་འདི་ནང་ལོགས་ལ་ངེད་ཀྱིས་མདོར་བསྡུས་བྱས་ནས་མོ་ཌལ་ཝརབ་ཚང་མ་བྲིས་བཞག་ཡོད། ཨ་ནི་ནང་ལས་ཁ་ཤས་ཤིག་ཡོད་རེད། འདི་ལྷན་རྒྱས་ཚོ་གིས་སོ་སོ་ཅིག་ལགས་སོ། ལྷན་རྒྱས་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་ཞིག་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།